མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་རྒྱ་གར་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལའི་ནང་ཁང་བཟོའི་འཛུགས་སྐྲུན་ཚོང་ལས་གཉེར་མཁན་བསྟན་འཛིན་ལགས་ཡིན། ཁོང་གིས་ཤིམ་ལ་ལ་བསྟན་འཛིན་འཛུགས་སྐྲུན་ཁེ་ལས་ཁང་ཞེས་པ་ཞིག་གསར་འཛུགས་བྱས་ཏེ། ད་འདས་པའི་ལོ་ངོ་40་ཙམ་རིང་རྒྱ་གར་གྱི་ས་ཁུལ་གང་ས་ལ་སློབ་གྲྭ་དང་། མགྲོན་ཁང་། སྨན་ཁང་། དངུལ་ཁང་། གློག་ཁང་ལ་སོགས་པ་ཁང་བཟོའི་ལས་རིགས་མང་པོ་ཅིག་གནང་ཡོད་པ་མ་ཟད། རྒྱ་གར་གཞུང་གི་ཨར་ལས་ཀྱི་ལས་དོན་ཡང་མང་པོ་ཅིག་བསྒྲུབས་འདུག་དེ་བཞིན་ཁོང་གིས་ཤིམ་ལའི་ནང་བསྟན་འཛིན་སྨན་ཁང་ཞེས་པ་ཅིག་གསར་འཛུགས་བྱས་པ་བརྒྱུད་ས་གནས་མི་མང་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དང་། དུས་མཚུངས་ཁོང་གིས་ས་གནས་ནང་སྤྱི་ཚོགས་ཞབས་ཞུའི་ལས་དོན་ཡང་མང་པོ་ཅིག་སྒྲུབ་མུས་རེད་ཤག་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་འཛུགས་སྐྲུན་ལས་ཁང་ངམ་བསྟན་འཛིན་ཀོན་སི་ཊྲག་ཤན་ཀམ་པ་ནི་གི་འཛུགས་སྐྲུན་གྱི་ལས་གཞི་གཙོ་ཆེ་བ་ག་རེ་ག་རེ་གནང་གི་ཡོད་རེད། དང་ཐོག་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་སྒྲུབ་མཁན་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལ། བསྟན་འཛིན་ཀོན་སི་ཊྲག་ཤན་ཀམ་པ་ནི་པ་རའི་ཝེཊ་ལི་མི་ཊེཌ་དེའི་མིང་ལ་ཡ་TCC པ་རའི་ཝེཊ་ལི་མི་ཊེཌ་གི་མིང་ཡོད་རེད་ལ། ང་ཚོའི་ཀམ་པ་ནི་གི་མིང་དེ་ལ་ཡ། ང་ཚོའི་གི་ལས་ཀ་བྱེད་ཡ་དེ་ལ་ཡ་five star hotel དང་ཨ་ནི་སྒེར་གྱི་ཧོ་ཊེལ་ཆེན་པོ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ང་ཚོ་གི་ཕེག་ཊི་རི་དེ་འདྲ་དང་སློབ་གྲྭ་དང་ཡུ་ནི་ཝར་སི་ཊི་དང་། དེ་ཚོ་ང་ཚོ་ལས་ཀ་ལས་ཀྱི་ཡོད་རེད་ལ། བསྟན་འཛིན་འཛུགས་སྐྲུན་ཁེ་ལས་ཁང་གིས་སློབ་གྲྭ་དང་སྨན་ཁང་དང་བཟོ་གྲྭ་དང་། ཨ་ནི་གཅིག་མགྲོན་ཁང་ལ་སོགས་པ་མང་པོ་ཅིག་བཟོ་གི་ཡོད་གསུངས་སོང་། འཛུགས་སྐྲུན་གྱི་ལས་གཞི་མང་ཆེ་བ་རྒྱ་གར་གྱི་ས་གནས་ག་བ་ལ་ག་བ་ག་བ་ལ་གནང་གི་ཡོད་རེད། ང་ཚོས་མང་ཆེ་བ་ང་ཚོ་ད་ཧི་མ་ཅལ་ཁོ་རང་རང་ལས་ཀ་ལས་ཀྱི་ཡོད་རེད་ལ། བསྟན་འཛིན་ལགས། ཅིག་ཁྱོད་རང་ཚོས་ད་ལྟ་ཅིག་རྒྱ་གར་གཞུང་གི་ལས་གཞི་མང་པོ་ཅིག་གནང་གི་འདུག་འདི་དང་ཆབས་ཅིག་སྒེར་པའི་ལས་དོན་འདི་འདྲའི་ཅིག་ཁང་བཟོའི་ལས་དོན་འདི་འདྲའི་མང་པོ་ཅིག་གནང་གི་ཡོད་རེད། འདི་ཅིག་གསུངས་གནང་དང་། རྒྱ་གར་མངའ་སྡེ་དང་དབུས་གཞུང་གི་ལས་གཞི་ཆེ་བ་ཁ་ཤས་ཅིག་གི་དཔེ་མཚོན་གསུངས་དང་། འདི་དང་ཆབས་ཅིག་སྒེར་པའི་ལས་དོན་ད་ད་ལྟ་བར་དུ་གནང་བཞག་པ་ཆེ་བ་ཁ་ཤས་ཅིག་གི་དཔེ་མཚོན་གསུངས་གནང་དང་། ཨ་ལས། ད་གཞུང་གི་ལས་ཀ་བྱས་ན་ང་ཚོ་གི་ད་སྨན་ཁང་དེ་འདྲའི་ང་ཚོ་རྒྱ་གཞུང་གི་སྨན་ཁང་དང་། ད་ག་ནང་བཞིན་ང་ཚོ་གི་power project གི་ང་ཚོ་གི་རྒྱ་གར་གཞུང་གི་ང་ཚོ་གི་གློག་གི་ལས་ཀ་དེ་ཚོ་ང་ཚོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་གི་PWD ཟེར་ན་ང་ཚོ་གི་PWD ཟེར་ཌི་པཱར་མེན་ཊི་གི་དེ་ཚོ་ང་ཚོ་ལས་ཀ་ལས་ཀྱི་ཡོད་རེད། ཡང་ད་ག་ནང་བཞིན་ང་ཚོ་ཊུ་རི་ཛམ་གི་ཅིག་ང་ཚོ་ལས་ཀ་ལས་ཀྱི་ཡོད་རེད། ཡང་ད་ག་ནང་བཞིན་ང་ཚོ་མུ་ནི་སི་པལ་ཀོར་པོ་རེ་ཤན་གི་ཅིག་ང་ཚོ་ལས་ཀ་ལས་ཀྱི་ཡོད་རེད། ཨ་ནི་ང་ཚོ་སྒེར་གྱི་ལས་ཀ་ཕྱོགས་གི་ད་ང་ཚོ་five star hotel, Radisson Hotel ཟེར་ཡ་ཟེར་ན་དང་། ད་ག་ནང་བཞིན་པའི་ཨ་ནི་Ambuja Cement Factory ཟེར་ཡ་ཟེར་ན་དང་། ད་ང་ཚོ་HPL གི་ད་གློག་གི་ང་ཚོ་དེ་པྲོ་ཌག་བཟོ་མཁན་དེ་བཟོ་མཁན་གྱི་ཕེག་ཊི་རི་དེ་འདྲ་ཡོད་རེད། དེ་ཚོ་གི་ལས་ཀ་བྱེད་ཡ་དང་། ད་ག་ནང་བཞིན་གྱི་JP University ཟེར་དུས་གི་ད་རྒྱ་གར་ལུང་པ་ནང་ལ་JP དེ་ཀམ་པ་ནི་དཔེ་མ་ཆེན་པོ་རེད། ཁོ་རང་ཚོ་སློབ་གྲྭ་དཔེ་ཆེན་པོ་རྒྱག་ཡོད་རེད། དེ་སློབ་གྲྭ་དེ་ཚོ་རྒྱག་ཡ་དང་། ད་ག་ནང་བཞིན་ང་ཚོ་གི་ཨ་ནི་སྒེར་གྱི་ཧོ་ཊེལ་དེ་འདྲ་དང་། ཨ་ནི་ང་ཚོ་ཡང་མི་ཁོ་རང་ཚོ་གུ་རུབ་ཀྱི་མི་མང་གི་ཨ་ནི་ཁོ་རང་ཚོ་བསྡད་ས་ཁང་པ་དེ་འདྲ་108 སོ་ཟེར་དང་ང་ཚོ་50 60 དེ་འདྲ་ང་ཚོ་ལས་ཀ་ལས་ཀྱི་ཡོད་རེད་དགོངས། ལགས་ལགས་སེ། བསྟན་འཛིན་ལགས། ད་རྣམ་པ་ཚོས་ཅིག་ད་གཞུང་གི་ལས་གཞི་ཆེ་ཁག་ཁ་ཤས་ཅིག་གི་མིང་གསུངས་གནང་སོང་། དེ་ག་ནང་བཞིན་སྒེར་གྱི་ལས་གཞི་མང་པོ་ཅིག་གི་མིང་གསུངས་སོང་། ད་ཅིག་བརྒྱ་ཆ་འདྲ་བོ་ཅིག་སྤར་བ་ཡིན་ན་གཞུང་གི་ལས་གཞི་རྣམ་པ་ཚོས་བརྒྱ་ཆ་ག་ཚོད་འདྲ་བོ་ཅིག་གནང་གི་ཡོད་རེད། སྒེར་གྱི་ཁང་བཟོའི་ལས་དོན་བརྒྱ་ཆ་ག་ཚོད་ཅིག་གནང་གི་ཡོད་རེད། སྔོན་མ་ང་ཚོའི་སྐབས་ལ་ཡ་དང་པོ་ང་ཚོ་འདུག་སེ་ལས་ཀ་བྱེད་པའི་སྐབས་ཆ་ཚང་ང་ཚོ་གཞུང་གང་གི་ལས་ཀ་ཆ་ཚང་བྱེད་ཀྱི་ཡོད་རེད་དགོངས་ལ། ད་ལྟ་ཚུན་ཆད་ལ་ང་ཚོ་གཞུང་གི་ལས་ཀ་དེ་ཏོག་ཙམ་ཉུང་བ་བྱས། ང་ཚོ་སྒེར་གྱི་ལས་ཀ་མང་ང་བྱེད་དགོས། དེ་སྔ་ལས་གཞི་མང་ཆེ་ཅིག་གཞུང་དང་འབྲེལ་བ་ཡོད་པའི་གི་ལས་དོན་མང་པོ་ཅིག་གནང་གི་ཡོད་གསུངས་སོང་། དེང་སང་སྒེར་གྱི་ལས་དོན་གནང་གི་ཡོད་པ་སོང་ཙང་འདི་འགྱུར་བ་དེ་ག་འདྲ་བྱས་ནས་ཕྱིན་རེད། གཞུང་གི་ལས་ཀ་དེ་ལ་ཡ་ཀམ་པི་ཊི་ཤན་མང་པོ་ཞིག་བྱས་བྱས། ཨ་ནི་ཁོ་གཞུང་ལ་ཡ་དེ་འདྲའི་ང་ཚོའི་པྲོ་ཇེཀ་ཆེན་པོ་ལས་ཀ་དེ་འདྲ་ག་ཞེ་དྲག་མེད་ཡོད་མ་རེད་དགོངས་ལ། དེ་བྱེད་དུས་ག་ང་ཚོ་སྒེར་གྱི་ལས་ཀ་པྲོ་ཇེཀ་དེ་དཔེ་ཆེན་པོ་ཆགས་འགྲོ་དུས་ཨ་ནི་ང་ཚོ་སྒེར་གྱི་ཐོག་ལ་ཡ་ལས་ཀ་དེ་མང་ཤུགས་ཆེ་བྱེད་དགོས་རེད་ལ། ལགས་སོ། ཡང་ཁེ་བཟང་གི་ཆ་ནས་ཡིན་ནའི་སྒེར་གྱི་ལས་ཀ་ལ་དེ་ཁེ་བཟང་ཆེ་བ་ཡོད་ཀྱི་རེད། ཁེ་བཟང་དེ་སྒེར་གྱི་ལས་ཀ་ལ་ཞེ་དྲག་ཆེ་ཡོད་རེད། བསྟན་འཛིན་ལགས། ད་ལྟའི་ཆ་ལ་རྣམ་པ་ཚོས་ལས་གཞི་ཆེ་བ་ག་རེ་ག་རེ་གནང་གི་ཡོད་ན། ད་ལྟ་ང་ཚོའི་ཨམ་བུ་ཇ་སི་མེན་ཊི་ཕེག་ཊི་རི་ལ་ང་ཚོ་ལས་ཀ་ལས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་གི་HPL ཟེར་མཁན་གྱི་ཕེག་ཊི་རི་ཞིག་ང་ཚོ་དེ་ང་ཚོ་ད་ལྟ་བརྒྱབ་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ལས་ཀ་བྱས་རེ་ཌི་སན་ཧོ་ཊེལ་ཟེར་འདྲ་དང་། ད་ག་ནང་བཞིན་ང་ཚོ་HPL དང་། ད་ག་ནང་བཞིན་མ་རི་ན་ཧོ་ཊེལ་ཟེར་ཡ་ཟེར་ན་དང་། ཨ་ནི་ང་ཚོའི་ད་རྒྱ་གར་གྱི་ཅིག་སོ་ནི་ཡ་གྷན་དྷི་གི་བུ་མོ་གི་ཁང་པ་རྒྱབ་པ་ཟིག་དང་། ད་ག་ནང་བཞིན་གྱི་ཧི་མ་ཅལ་གྱི་སྲིད་འཛིན་གྱི་རི་ཛོར་རྒྱབ་ཡོད་རེད། དེ་ཚོ་བཞིན་དུ་རྒྱག་དང་། ད་ག་ནང་བཞིན་ང་ཚོ་ནར་ཀ་ཌ་ཟེར་དེ་ལ་ང་ཚོ་ད་ཧོ་ཊེལ་དེ་འདྲ་རྒྱག་ཡོད་རེད། ད་ག་ནང་བཞིན་ང་ཚོ་གི་རྒྱ་གར་ཡང་ང་ཚོ་གི་མི་ཚང་དཔེ་ཆེན་པོ་རྒྱ་གར་ག་ཞིག་ཀ་ལ་བན་ཟེར་གྱི་ཅིག་སྦྱིན་བདག་དེ་མ་ནབ་སིང་ཟེར་གྱི་ཅིག་རེད། ཁོ་ཚོས་ཡང་ནིའུ་ཊའུན་ཤིབ་བཟོ་གི་ཡོད་རེད། དེ་ཚོ་ང་ཚོ་རྒྱབ་བསྡད་ཡོད་རེད། ཡང་ད་ག་ནང་བཞིན་ང་ཚོ་སློབ་གྲྭ་ང་ཚོ་ད་ཧི་མ་ཅལ་སློབ་གྲྭ་ཆེད་དུ་ཆ་ཚང་ང་ཚོ་རྒྱབ་བསྡད་ཡོད་རེད། ད་ཆ་བཞག་ན་ང་ཚོ་ཏཱ་ར་ཧལ་སི་ཀུལ་ཟེར་ཡ་ཟེར་ན་དང་། ཨོག་ལན་སི་ཀུལ་ཟེར་ཡ་དང་། ཨ་ནི་ Sacred Heart School ཟེར་ཡ་དང་འདུག་སེ་ང་ཚོ་ལས་ཀ་ད་ལྟ་ང་ཚོ་འདུག་ལས་ཀ་ལས་བཞིན་པ་རེད། ཁོང་ལ་འདི་གསུངས་སོང་། ཅིག་རྒྱ་གར་ཀོང་རེས་ཚོགས་པའི་འགོ་འཛིན་འགོ་ཁྲིད་སོ་ནི་ཡ་གྷན་དྷི་གི་བུ་མོ་པྲི་ཡང་ཀ་གྷན་དྷི་གི་ཁང་པ་ཅིག་རྣམ་པ་ཚོས་བཟོ་གི་ཡོད་གསུངས་སོང་། ཁང་པ་དེ་ས་གནས་ག་བ་ལ་བཟོ་གི་ཡོད་རེད། དེ་ང་ཚོའི་ཤིམ་ལ་ནས་ཡར་ཀི་ལོ་མི་ཊར་15་ཙམ་ལམ་ཁ་ལ་ཡར་ཆ་ར་པ་ར་ཟེར་བྱས་དེ་བཟོ་གི་ཡོད་རེད། ལགས་ལགས་སོ། ཧི་མ་ཅལ་མངའ་སྡེའི་ནང་ལ་བསྟན་འཛིན་ལགས་ཀྱི་འཛུགས་སྐྲུན་ཁེ་ལས་ཁང་དེ་ཅིག་ཁང་པ་བཟོ་མཁན་གྱི་འཛུགས་སྐྲུན་ཁེ་ལས་ཁང་ཆེ་ཤོས་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། ང་ཚོའི་འདི་ད་བསྟན་འཛིན་ཀོན་སི་ཊྲག་ཤན་པ་རའི་ཝེ་ཊི་ལི་མི་ཊེཌ་དེ་ང་ཚོ་ཧི་མ་ཅལ་ནང་ལ་ད་ང་ཚོ་ཀོན་སི་ཊྲག་ཤན་ཀམ་པ་ནི་ང་ཚོ་ཆེ་ཤོས་ཤིག་བརྩི་གི་ཡོད་རེད། རྒྱ་གར་རང་ཚོ་གི་ང་ཚོའི་ལས་ཀ་འདི་སྤུས་དག་པ་དང་ཨ་ནི་ང་ཚོའི་ལས་ཀ་འདི་ཡ་མ་དངུལ་མ་བྱས་པ་དང་ད་ག་ནང་བཞིན་གྱི་ལས་ཀ་འདི་ཨ་ནི་ཡག་པོ་ཡོང་བ་དང་ཁོ་རང་ཚོས་ཅིག་ཡ་ཁོ་རང་ཚོས་ཀྱི་ག་ལབ་རེད། ཅིག་ང་ཚོས་ལས་ཀ་བྱས་ན་ལམ་འགྲོ་ཡོང་བ་དང་ཡག་ག་ཅིག་ཁོ་རང་ཚོས་བརྩི་གི་འདུག་འདི་གསུང་བདེ་བོ་ཡོད་ན་གསུང་རོགས་བྱེད། ད་ཅིག་གསུང་བདེ་བོ་མེད་ན་མ་གསུང་ནས་འགྲིག་གི་རེད། རྣམ་པ་ཚོས་ཅིག་ད་ལྟ་བསྟན་འཛིན་ཀོན་སི་ཊྲག་ཤན་ཀམ་པ་ནི་ཟེར་གི་རེད་བ། བསྟན་འཛིན་འཛུགས་སྐྲུན་ཁེ་ལས་ཁང་གིས་ལོ་གཅིག་གི་ནང་ལ་དངུལ་འབོར་ག་ཚོད་ཀྱི་ཅིག་ཚོང་ལས་སྐྱོན་གྱི་ཡོད་རེད། ད་འགྲོ་སོང་དང་ཁེ་བཟང་དང་ཆ་ཚང་བརྩིས་པ་ཡིན་ན་ལོ་གཅིག་གི་ནང་ལ་ཆ་སྙོམས་བྱས་པ་ཡིན་ན་ག་ཚོད་འདྲ་བོ་ཅིག་འགྲོ་སོང་འགྲོ་གི་ཡོད་རེད། ང་ཚོའི་གི་ཏེས་ང་ཚོས་ད་ཡར་མར་ཕར་ཡར་ཕར་མར་ཕར་འགྲོ། ང་ཚོས་ཀོ་རོར་40་ལྷག་ཙམ་ང་ཚོ་ཕར་ཚུར་ཊྲན་ཛེག་ཤན་ཕར་ཚུར་ཡོང་དེ་ཡོང་བ་ཅིག་ཡོང་བ་བྱེད་ཀྱི་ཡོད་རེད་ལ། བསྟན་འཛིན་ལགས་ཀྱིས་ཚོང་ལས་དེ་འགོ་བཙུགས་ནས་ལོ་40་ཙམ་ཅིག་འགྲོ་གི་ཡོད་རེད། འཛུགས་སྐྲུན་ཁང་བཟོའི་ཚོང་ལས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་ཡོད་ན་དེ་གི་ཅིག་ལོ་རྒྱུས་དང་བརྒྱུད་རིམ་ཅིག་འགྲེལ་བཤད་སྐྱོན་གནང་དང་། ང་ཚོ་དང་པོ་ཡ་ང་ཚོ་ད་བོད་པ་གང་ང་ཚོ་རྒྱ་གར་ལུང་པ་ཚུར་སླེབས་དུས་སྒང་ལ་ཡ་ང་ཚོ་ཧི་མ་ཅལ་རི་རྒྱུད་སྒང་ལ་ང་ཚོ་བོད་པ་གང་གི་ཨར་པོའི་ལས་ཀ་དེ་ལས་ཀྱི་ཡོད་རེད་གོང་ལ། དེ་ཨར་པོའི་ལས་ཀ་ལས་སྐབས་ལ་ཡ་ང་ཚོ་གིས་དེའི་སྐབས་ལ་ད་ང་ཚོ་དེ་དུས་ཆུང་ཆུང་སྐབས་དེ་ང་ཚོ་ཨར་པོའི་ལས་ཀ་དེ་མཉམ་དུ་འདུག་བྱས་བྱས་དེའི་ཤུལ་ནས་གང་ལ་གང་འཚམ་ག་རེ་ག་རེ་བྱེད་དུས་ནི་རྒྱ་གར་ཁོ་རང་ཚོས་ང་ཚོ་གི་བོད་པའི་གི་ཨར་པོ་ལས་མཁན་དེ་ཚོའི་སྒང་ལ་ཡ་སྒོ་ཤེས་བཟོ་འདྲ་ཅིག་བྱས་ནས་ང་ཚོ་འདུག་བྱས་ལོ་ག་ལ་གང་འཚམ་ཞིག་བསྡད་པ་རེད། ཨ་ནི་དབྱར་ཁ་དེ་ལ་དགུན་ཁ་ལ་ང་ཚོ་འདུག་བྱས་ནས་ལྡི་ལི་མར་འགྲོ་ང་ཚོ་སོ་ལ་བཙོང་གི་ཡོད་རེད། ཨ་ནི་དབྱར་ཁ་ང་ཚོ་ཚ་བ་ལྡི་ལིར་བསྡད་མ་ཐུབ་ནས་ཡར་ཡོང་རྗེས་ཤིམ་ལ་དེ་ཡང་ང་ཚོ་ད་ག་རང་ཨར་པོ་ལས་ཀ་བྱེད་འདུག་བྱས་བསྡད་ཡོད་རེད། སྔོན་མ་དེ་ཨར་པོ་ལས་ཀ་བྱེད་མཁན་མང་ཆེ་ཅིག་ཧི་མ་ཅལ་རི་རྒྱུད་ལ་ང་ཚོ་བོད་པ་རྐྱང་རྐྱང་གི་ཨར་པོ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་གི་དགུན་ཁ་དེ་ལ་ཡ་སོ་ལ་བཙོང་གི་དབྱར་ཁ་དེ་ང་ཚོ་དེ་ལ་ཡ་ཨར་པོ་ལས་ཀ་འདུག་བྱས་བྱས་ཨ་ནི་དུས་ཤུལ་ལ་ཡ་ཨར་པོ་ལས་ཀའི་སྒོ་འབྱེད་བཟོ་འདྲ་ཅིག་འདུག་བྱེད་དུས་གང་ཨ་ནི་རྒྱ་གར་ཚོ་གི་ལས་ཀ་དེ་བོགས་མ་ལེན་ཡ་དེ་ཁོ་ཚོ་ལས་ཀ་ལས་དེ་ཡོད་དེ་ང་ཚོ་མང་པོ་ཞིག་མཐོང་བསྡད་ཡོད་རེད། དེ་མཐོང་དུས་ག་ལ་དེའི་སྒང་ལ་ཡ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ཉམས་མྱོང་རེད་ཅེས་ང་ཚོ་བསགས་རྗེས་དེའི་ཐོག་ང་ཚོ་མཉམ་དུ་ར་ཕྱིན་རྗེས་ཁོ་ཚོའི་ལས་ཀ་བྱེད་པ་དེ་ང་ཚོའི་ད་ཅིག་ལས་བྱེད་པར་ཆགས་ཡོང་དུས་ག་ལ་ང་ཚོ་ཁོ་ཚོ་ལ་ལས་ཀ་འདུག་ལ་ང་ཚོ་ལྟ་རྟོག་བྱས་འདུག་རྒྱ་གར་གཞུང་གིས་བཏང་གི་ཡོད་རེད། དེ་ང་ཚོ་ཕྱིན་ལྟ་ག་འགྲོ་རྗེས་ཕར་ཚུར་ཅིག་དེ་ཉམས་མྱོང་བསགས་དུས་ག་ལ་འདིའི་ཤུལ་ལ་ང་ཚོ་ཨར་པོ་ལས་ཀ་བྱེད་ཡ་དེ་ང་ཚོ་འདུག་འགོ་བཙུགས་ཡ་ཆགས་པ་རེད། དེ་སྔ་ལོ་40་ཙམ་ཅིག་གི་གོང་ལ་ད་ལོ་རབས་60་དང་70འི་ནང་ལོགས་ལ་ཤིམ་ལའི་ཕུ་ལ་ལམ་བཟོའི་གི་ཕྱག་ལས་གནང་མཁན་མི་སྣ་ཅིག་དེང་སང་ཡིན་ན་བཙན་བྱོལ་བོད་མིའི་ཁྲོད་ལ་ཅིག་ཚོང་རྒྱག་མཁན་ད་ཤུགས་ཆེ་ཤོས་གཞི་རྒྱ་ཆེ་ཤོས་རྒྱག་མཁན་གྱི་ཚོང་པ་ཅིག་ཆགས་ཡོད་རེད། འདི་ག་འདྲ་བྱས་ནས་བྱུང་རེད་དགོངས་ཀྱི་འདུག་གས། ཨ་ལས་ལོང་ལོང་དེ་ང་ཚོ་དང་པོ་ང་ཚོ་གི་ལས་ཀ་བྱེད་ཡ་དང་པོ་ངས་ལས་ཀ་འགོ་བཙུགས་དུས་ག་ལ་སྒོར་མོ་600་ཅིག་ང་ཚོ་ས་དུ་ལེབ་ལེབ་བྱས་ང་ཚོ་ལས་ཀ་འགོ་བཙུགས་རེད། ཨ་ནི་དེའི་ཤུལ་ནས་འདི་ག་ལབ་རེད། ང་ཚོ་ལ་ཡ་གོ་དུས་ཀྱི་ཨར་པོའི་ལས་ཀ་བྱེད་ཡ་གི་ལག་འཁྱེར་ཡོད་མ་རེད། དེ་ལག་འཁྱེར་མེད་དུས་ཀ་ལག་འཁྱེར་ཡོད་མཁན་གྱི་རྒྱ་གར་མི་སེར་གྱི་མིང་ཐོག་ནས་ང་ཚོ་ལས་ཀ་ལས་བྱས་འདུག་ཅིང་ང་ཚོ་ལས་ཀ་ཆུང་ཆུང་ཆུང་ལས་ནས་ག་ལེ་ག་ལེ་ཡར་བྱས་ནས་དེའི་ཤུལ་ལ་ཡ་ཨ་ནི་ང་ཚོ་ག་ལེ་ག་ལེ་བྱས་ཡར་ཆགས་དུས་ཀ་ཨ་ནི་ང་ཚོ་གི་ཨ་ནི་ང་ཚོའི་མིང་ཐོག་ལ་ཡ་ལག་འཁྱེར་བཟོས། ལག་འཁྱེར་དང་པོ་ང་ཚོ་D class ཟེར་མཁན་ཞིག་བཟོ་ཡ་ཡོད་རེད། དང་པོ་ལག་ང་ཚོ་ལག་འཁྱེར་D class བཟོས། དེ་ནས་ང་ཚོ་ལས་ཀ་ལས་བྱས། དེ་ནས་ག་ལེ་ག་ལེ་ང་ཚོ་C class བྱས། དེ་ནས་ང་ཚོ་ག་ལེ་ག་ལེ་ཡ་B བྱས། ཨ་ནི་B ནས་ང་ཚོ་གཞུག་ལ་ཡ་ཨ་ནི་ང་ཚོ་A class དུ་ཆགས་རེད། A class ཆགས་དུས་ཀ་ལ་ང་ཚོ་ལས་ཀ་ག་རེ་བྱས་ན་ང་ཚོ་ཡ་ཨ་ནི་ག་ཡི་ཚད་ག་ཡོད་མ་རེད། ལས་ཀ་ག་རེ་བྱེད་ཆོག་རེད། ང་ཚོ་དེ་མིན་གྱི་ང་ཚོ་ད་ལྟ་B དང་C དང་D དུ་ཡ་ཚད་ཡོད་རེད། འདི་དེ་བྱེད་ཆོག་གི་མེད་ཟེར་ཡ་ཅིག་ང་ཚོ་ཡོད་རེད། དེ་ཡོད་དུས་དེ་ལས་དེ་ག་ལེ་ག་ལེ་ང་ཚོ་ཡ་དེ་ཤུལ་ལ་ང་ཚོ་ཅིག་ཧམ་པ་རེ་བྱས་ད་ལས་ཀ་ཤུགས་ཆེན་པོ་ཅིག་ལས་ས་ཆ་མང་པོ་ཅིག་ལ་ང་ཚོ་ལས་ཀ་ལས་འགྲོ་དུས་ག་ལ་ཨ་ནི་རྒྱ་གར་ཚོས་ང་ཚོ་ཡིད་ཆེས་རེ་བྱས། ད་དང་པོ་ང་ཚོ་ལ་ཡ་དངུལ་ག་ཡི་མེད་དུས་ཁོ་རང་ཚོ་སྔ་འདོན་ང་ཚོ་ལ་སྤྲད་ཅིང་ཡ་ད་ཁྱེད་རང་ལས་ཀ་ལས་ན་འདི་སྔ་འདོན་དེ་པེ་ཤ་ངས་ཁྱེད་རང་བཏང་། ཁྱེད་རང་འདི་གི་ལས་ཀ་བྱེད། ང་ཚོའི་ལས་ཀ་བྱེད། ཁོ་རང་ཚོ་སྔ་འདོན་ང་ཚོ་སྤྲད་འོང་དུས་ག་དེ་ང་ཚོ་ལས་ཀ་བྱས་ན་འདི་འདུག་བྱས་ན་ག་ལེ་ག་ལེ་བྱས་ང་ཚོ་འདུག་སེ་ཡ་ཨ་ནི་ལས་ཀ་ཡག་པོ་བྱེད་ཐུབ་རེད། དེའི་རྗེས་ང་ཚོ་མོ་ཊ་གཅིག་གཉིས་ཤིག་ཉོས་བྱས་ང་ཚོ་ཅ་ལག་དེ་རང་གི་མོ་ཊ་གི་ཅ་ལག་གི་དབོར་བྱས་ཕར་ཚུར་བྱེད་དུས་ག་དེའི་ཤུལ་ནས་འདུག་བྱས་ན་ག་ལེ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 ་བྱས་འདུག་བྱས་ང་ཚོ་ཡ་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་ལྟ་འདུག་སེ་ཆགས་ཡ་དེ་འདུག་སེ་རེད། བསྟན་འཛིན་ལགས་ཀྱིས་ཁང་བཟོའི་འཛུགས་སྐྲུན་དང་འབྲེལ་བའི་ཚོང་ལས་ཙམ་མ་ཡིན་པའི་ཚོང་ལས་གཞན་པ་འདི་འདྲའི་མང་པོ་ཅིག་གནང་གི་ཡོད་ས་རེད། ཚོང་ལས་གཞན་པ་ག་རེ་ག་རེ་གནང་གི་ཡོད་ན། ཚོང་ལས་གཞན་པ་དེ་འདུག་སེ་ད་ང་ཚོ་ཡིན་རྒྱུ་དེ་མ་རྩ་བཟོ་ན་རེད། ད་ང་ཚོ་མ་དེ་ག་རེ་ཟེར་ན་ང་ཚོ་ཁང་པའི་འཛུགས་སྐྲུན་གྱི་དེ་ཀམ་པ་ནི་དེ་རེད། དེའི་བརྒྱུད་ནས་ཕར་ལ་ཡ་ནི་ང་ཚོས་དང་པོ་སྨན་ཁང་ཞིག་བཟོས་ཡོད་རེད། ཨ་ནི་འདིའི་ཞོར་ལ་སྨན་ཁང་དེ་ང་ཚོའི་ཡོང་འབབ་ཆེད་དུ་མ་རེད། འདི་ང་ཚོ་ཡ་ག་ཟེར་རེད། འདི་མི་མང་གི་ཆེད་དུ་ང་ཚོ་འདུག་སེ་བཟོས། འདི་ང་ཚོའི་ཁེ་བཟང་གང་ཡང་ལེན་མེད་པ་བྱས་ནས་ང་ཚོ་འདུག་སེ་སྨན་ཁང་བཟོས་རེད། དེའི་ཞོར་ལ་ང་ཚོ་ད་བཟོ་གྲྭ་ཞིག་བཟོས་ཡོད་རེད། བཟོ་གྲྭ་དེ་ཡ་བསྟན་འཛིན་ཨིན་ཌ་སི་ཊི་རི་ཟེར་ཡ་ཅིག་བྱས། ཨ་ནི་སྨན་ཁང་དེ་མིང་ལ་ཡ་བསྟན་འཛིན་ཧོ་སི་པི་ཊལ་བྱས། འདུག་བྱས་ང་ཚོ་འདིའི་ཞོར་ལ་ཡ་མོ་ཊ་ང་ཚོས་40་50་འདུག་ཟིན་ཡོད་རེད། མོ་ཊ་དེ་ང་ཚོས་བསྟན་འཛིན་ཊེན་སི་པོར་ཊེ་ཤན་ཟེར་ང་ཚོ་འདུག་བྱས་འདི་འདྲ་འདི་འདྲ་བྱས་ང་ཚོ་འདུག་དེའི་ལས་ཀ་བྱེད་ཀྱི་ཡོད་རེད་དགོངས། ལགས་སོ། བསྟན་འཛིན་ལགས། ད་ལྟའི་ཆ་ལ་ཚོང་ལས་ཀྱི་ལས་གཞི་འདི་ཚོ་ཚང་མ་ལ་ལས་ཀ་བྱེད་མཁན་ཁྱོན་མི་ག་ཚོད་འདྲ་བོ་ཅིག་ཡོད་རེད་པས། གཏན་འཇགས་ལས་ཀ་བྱེད་མཁན། གཏན་འཇགས་ལས་ཀ་བྱེད་མཁན་ཕལ་ཆེར་མི་གྲངས་800་ལྷག་ཙམ་ཞིག་ཡོད་རེད། ཆ་ཚང་ང་ཚོ་གི་ལས་བྱེད་པ་དང་ཆ་ཚང་བསྡོམས་ན་མི་800་ལྷག་ཙམ་ཡོད་རེད། ལགས་སོ། ད་གོང་ལ་བསྟན་འཛིན་ལགས་ཀྱིས་འདི་གསུངས་རེད། ད་ལྟ་སྨན་ཁང་ཅིག་ཤིམ་ལ་ལ་བསྐྱོན་ཡོད་པའི་སྐོར་དེ་ཅིག་གསུངས་སོང་། སྨན་ཁང་དེའི་མིང་ལ་བསྟན་འཛིན་སྨན་ཁང་ཟེར་གྱི་འདུག་ཅིག་སྨན་ཁང་དེ་ད་གོ་ཡ་བྱས་པ་ཡིན་ན་ས་གནས་རྒྱ་གར་མི་མང་དང་བོད་མི་ཚོ་ལ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད། བསྟན་འཛིན་ལགས་ཀྱིས་སྨན་ཁང་དེ་ག་རེ་བྱས་ནས་བསྐྱོན་གནང་ཡིན་པས། སྨན་ཁང་དེ་ང་ཚོའི་གི་ལོ་གཅིག་ལ་ཡ་ཁོ་ལོ་འབུམ་12་13་དེ་འདྲ་ཞིག་ང་ཚོའི་གི་མི་མང་ལ་ཡ་འགྲོ་སོང་བཏང་གི་ཡོད་རེད། དེ་ལ་ང་ཚོ་བོད་པ་གཅིག་པོ་མིན། རྒྱ་གར་ཁོ་རང་ཚོ་གི་མི་མང་ལ་སྨན་བཅོས་བྱེད་མ་ཐུབ་མཁན་ཚོ་ལ་ཡ་ང་ཚོ་རྩ་ལ་ཡ་འདུག་སེ་ཁོང་ཚོ་གི་རོགས་པ་བྱེད་རོགས་ཟེར་ང་ཚོ་ཞུ་བ་ཡོང་གི་རེད། དེ་ང་ཚོ་མི་ཚོ་ཚོ་ན་སྤྲད་དུས་བྱེད་དུས་ག་ལ་ཞུ་རྒྱ་གར་ཚོས་ག་རེ་ལབ་སོང་ན། ཁྱེད་རང་གི་ལས་ཀ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་སྤྱི་ཚོགས་ལ་ཕན་པ་གང་ག་འདུག་བྱེད་ཀྱི་འདུག་ཡིན་ན་ང་ཚོ་དེ་ལ་ཡ་སྨན་ཁང་ཡག་པོ་ཅིག་མི་འདུག་དེ་སྨན་ཁང་ཡག་པོ་ཅིག་དགོས་འདུག་ཁོ་རང་ཚོ་གསུངས་སོང་ལ། དེ་གསུངས་དུས་ག་ལ་ང་ཚོས་དེའི་བར་ལ་ཕར་ཚུར་སྐད་ཆ་དྲིས་བྱས། ཌོག་ཊར་དེ་ཚོ་ཡག་ག་དེ་ཚོ་ལ་ང་ཚོ་ཕར་ཚུར་འབྲེལ་བ་རེ་བྱས་འདུག་སྐད་ཆ་དྲིས། ཌོག་ཊར་གཅིག་ལ་ང་ཚོ་དུས་ཀྱང་ཁྱེད་རང་ངའི་སྨན་ཁང་འགོ་བཙུགས་ནས་ཁྱེད་རང་ཡོང་གི་མེད་ཟེར་ལབ་ངས་འདུག་ཞུས། ཌོག་ཊར་མར་པ་ཟེར་མཁན་ཅིག་ཡོད་རེད། ཁོ་རང་ཌོག་ཊར་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། ཨ་ནི་ཁོ་རང་ལ་ཁྱེད་རང་སྨན་ཁང་འགོ་བཙུགས་དཔེ་ཡག་པོ་རེད་ཟེར་ནས་ཞེ་དྲག་ཡག་པོ་རེད། ང་ཁྱེད་རང་ཚོ་ཡོང་གི་ཡིན་ཟེར་ཁོ་རང་ཚོ་ཁས་ལེན་བྱས་སོང་། དེ་ནས་ང་ཚོ་གི་དེ་ལ་ཡ་སྨན་ཁང་དེ་ཁང་པ་དེ་སྔས་མ་ང་ཚོ་ག་རེ་རྒྱག་དགོས་ཟེར་ན། ཁང་པ་དེ་ང་ཚོ་གི་རྒྱབ་ཏུ་རྒྱབ་བཞིན་པ་ཞིག་ལ་ཡ། དེའི་སྐབས་ལ་ང་ཚོ་དེ་ཁང་པ་དེ་ལས་ཁུངས་དང་ཨ་ནི་ཁང་པ་གཉིས་ཤིག་རྒྱག་དགོས་རེད། དེ་གཅིག་དེ་ང་ཚོ་ད་ང་ཚོའི་གི་ཀམ་པ་ནི་གི་ལས་བྱེད་པ་དེ་ཕར་ཚུར་འགྲོ་མཁན་དང་ང་ཚོ་གི་ད་ཅ་ལག་སྐྱེལ་མཁན་དང་ཅིག་ང་རང་ཚོ་གི་ད་ཀམ་པ་ནི་གི་མགྲོན་ཁང་ཚོར་ང་ཚོ་བཟོ་ཡ་གི་འཆར་གཞི་བཏིང་བྱས་ང་ཚོ་ཁང་པ་གཉིས་ཤིག་རྒྱབ་བསྡད་ཡོད་རེད། དེའི་སྐབས་ལ་ཡ། དེ་རྒྱབ་དུས་ག་ལ་ང་ཚོ་དེ་འགྱུར་བ་རེ་ཐེབས་བྱས། ཨ་ནི་ང་ཚོའི་སྨན་ཁང་བཟོ་ཡ་འགོ་བཙུགས་རེད། སྨན་ཁང་བཟོ་འགོ་བཙུགས་དུས་ག་ན་དང་པོ་ང་ཚོ་ད་ཁོ་རང་གི་ཡོང་མི་ཟེར་མཁན་ཌོག་ཊར་དེ་ཁོ་རང་ས་གཞན་པ་ལ་ཡ་ཨང་ཀིར་ཆགས་བྱས་ཁོ་རང་ཚོ་ཕེབས་ཐུབ་མ་སོང་། ཕེབས་མ་ཐུབ་ན་ང་ཚོ་ཌོག་ཊར་གཞན་པ་ཚོ་གི་ཨ་ནི་ཌོག་ཊར་གཉིས་ཙམ་ཞིག་གི་གཞུང་གི་ཌོག་ཊར་རེད། ཁོ་རང་གཞུང་གི་ལས་ཀ་གཡུག་བྱས་ནས་ཁོ་རང་ཚོ་དགོངས་པ་ཞུས་ནས་ང་ཚོ་ཚུར་སླེབས་རེད། དུས་སུ་སླེབས་ནས་ག་ལེ་ག་ལེ་ཌོག་ཊར་གཅིག་གཉིས་གསུམ་བཞི་ལྔ་དྲུག་དུས་སུ་སླེབས། ད་དེང་སང་ང་ཚོ་ཌོག་ཊར་20་མ་ཟིན་ཅིག་ཡོད་རེད་ལ། ལགས་ལགས་སེ། ད་ད་ལྟའི་ཆ་ལ་ཤིམ་ལའི་ནང་ལ་སྨན་ཁང་དེ་གཅིག་སྨན་ཁང་གལ་ཆེ་བ་ཅིག་ཆགས་ཡོད་ས་རེད་པས། ད་ལྟའི་ཆ་ལ་ང་ཚོ་ཧི་མ་ཅལ་ནང་ལ་ད་ང་ཚོ་སྨན་ཁང་དེ་ཡག་ཤོས་རེད་བརྩི་གི་ཡོད་རེད། རྒྱ་གར་ཁོ་རང་ཚོ་གི། ད་འདི་དང་ཆབས་ཅིག་བསྟན་འཛིན་ལགས་ཀྱིས་ཡང་གཅིག་སྤྱི་ཚོགས་དང་བླངས་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཞུའི་ཕྱག་ལས་དེ་འདྲའི་མང་པོ་ཅིག་གནང་གི་ཡོད་ས་རེད། ཅིག་འདི་བསྟན་འཛིན་ལགས་འདི་གསུངས་དང་། ད་ཅིག་ས་གནས་བོད་མི་ཚོ་ལ་ཕན་པའི་དང་བླངས་སྤྱི་ཚོགས་ཞབས་ཞུའི་ཕྱག་ལས་བསྟན་འཛིན་ལགས་ཀྱིས་ག་རེ་ག་རེ་གནང་གི་ཡོད་ན། ང་ཚོའི་སྔོན་མ་འདི་གཞོན་ནུ་དང་པོ་སྐབས་སུ་ཡོད་པའི་སྐབས་ལ་ཡ་ཁོ་རང་ཚོའི་ཀམ་པུ་ཊར་ཚོ་ཆ་ཚང་ཡོད་མ་རེད། ད་ལོ་མང་པོ་ཞིག་སྔོན་ལ་རེད། དུས་ག་ལ་ཀམ་པུ་ཊར་ཆ་ཚང་ངས་འདུག་སེ་ཕུལ་བྱས། ད་ལྟ་ང་ཚོའི་གཞོན་ནུ་དང་བུད་མེད་དང་དེ་ཚོ་ཆ་ཚང་ཁོ་རང་ཚོ་གི་ཞལ་འདེབས་ཞུ་བ་ང་ཚོར་ཡོང་བ་དེ་ང་ཚོ་འགྲོ་སོང་བཏང་གི་ཡོད་རེད། དེའི་སྒང་ནས་ང་ཚོའི་བུད་མེད་ཀྱི་ཚོང་རྒྱག་མཁན་ཚོ་གི་དགུན་ཁར་ཚོང་རྒྱག་དུས་འདི་ཚོ་མེ་འབར་བ་རེད། དེ་རེད་ཆགས་ཚོང་ཁང་མེ་འབར་ལ་ཆགས་དུས་ག་ང་ཚོ་དེ་ལ་ཡང་འབུམ་འགྲོ་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བུད་མེད་ན་ཚ་ཡོད་མཁན་ཤིམ་ལ་ལ་སུ་སླེབས་པ་ན་དེ་ཚོ་ལ་འགྲོ་སོང་ཆ་ཚང་ང་ཚོ་བཏང་གི་ཡོད་རེད། ད་ག་ནང་བཞིན་གྱི་ཕྱི་ལོགས་ནས་ད་ང་ཚོ་ཆ་བཞག་པ་ཡིན་ན་ང་ཚོ་མ་དྷ་པ་ཏི་གཞིས་ཆགས་ཚོ་ཡ་ཆུ་གི་པོ་རོབ་ལེམ་འདུག་ཟེར། ཁོང་ཚོ་འབུམ་2་50000་ལྷག་ཙམ་ཁོང་ཚོ་འགྲོ་སོང་དགོས་ཟེར། ཁ་སང་ང་ཚོ་ཨེ་སི་ཊི་མེ་ཊི་དུ་སླེབས་སོང་། དེ་ཚོ་ང་ཚོ་པེ་ཤ་བཏང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་མ་དྷ་པ་ཏི་གི་བུད་མེད་ཚོ་གི་ཟེར་ན་ད་ང་ཚོ་རྒན་འཁོགས་ཆགས་འདུག་ཕ་གི་ལ་ཡ་མ་ཎི་འཁོར་ལོ་རྒྱག་གི་མི་འདུག་མ་ཎི་རྒྱག་རོགས་ཟེར་ལབ་ཀྱི་འདུག་ཁོ་རང་ཚོས་ནི་དེ་ཡ་ང་ཚོ་འབུམ་5་ཞིག་འདུག་ཟེར་ང་མ་ཎི་རྒྱག་སོང་བཏང་བ་རེད། ད་ག་ནང་བཞིན་ང་ཚོ་ཀ་ལ་མན་ཌ་ལ་ཡ་མཆོད་རྟེན་རྒྱག་གི་ཡོད་ཟེར་ཞལ་འདེབས་ཞུ་བ་སླེབས་སོང་། དེ་ང་ཚོ་འབུམ་1་ཞིག་འདུག་ཟེར་རེད། ད་ག་ནང་བཞིན་ང་ཚོ་འདུག་བྱས་ན་པེ་ཤ་ཕར་སྤྲོད་དུས་གང་ལོ་གཅིག་ལ་ང་ཚོ་འབུམ་15་ཙམ་མ་ཟིན་ཙམ་ང་ཚོ་འགྲོ་སོང་བཏང་གི་ཡོད་རེད་ལ། འདིའི་སྐབས་ལ་ང་ཚོ་བོད་པ་གི་ཨེ་ཌི་གནང་མཁན་དེ་ཚོ་ལ་ང་ཚོ་ཟླ་བ་ཟླ་བ་ཟླ་བ་ལ་ང་ཚོ་དེ་ཚོ་གླ་ཆ་སྤྲད་ཀྱི་ཡོད་རེད་ལ། ལགས་ལགས་སེ། ད་གོང་ལ་གསུང་མཁན་དེ་བསྟན་འཛིན་ལགས་ཀྱིས་ཅིག་ཡང་བོད་མི་ཉམ་ཐག་དང་ནད་པ་ཨ་ནི་དེ་བཞིན་ཚོགས་པ་སྒྲིག་འཛུགས་ཁག་ལ་ཞལ་འདེབས་གནང་བ་དང་དེ་འདྲའི་སྐོར་ལ་ཅིག་གསུངས་སོང་། བསྟན་འཛིན་ལགས་འདི་ཅིག་གསུངས་དང་། ད་ཡང་ཅིག་བསྟན་འཛིན་ལགས་ཀྱིས་ད་ཅིག་མི་མང་ལ་རོགས་སྐྱོར་གྱི་ལས་གཞི་དེ་འདྲའི་མང་པོ་ཅིག་གནང་གི་ཡོད་པ་དང་ཆབས་ཅིག་སྤྱི་ཚོགས་ཞབས་ཞུའི་དང་བླངས་ཀྱི་ཕྱག་ལས་དེ་འདྲའི་མང་པོ་ཞིག་གནང་གི་འདུག་འདི་སྐོར་ལ་ཅིག་གསུངས་གནང་དང་། ང་སྔོན་མ་གཞོན་ནུ་གི་ཚོགས་གཙོ་བྱས་མྱོང་། ས་གནས་འདི་གི་ད་ག་ནང་བཞིན་ང་ཚོ་རང་བཙན་ཚོགས་ཆུང་གི་དྲུང་ཆེ་བྱས་མྱོང་། ད་ང་ཚོ་སྔོན་མ་དང་པོ་ང་ཚོ་ལག་དེབ་སྔོན་པོ་བཟོས་པའི་སྐབས་ལ་ཡང་ང་ཚོ་རང་བཙན་ཚོགས་ཆུང་དང་པོ་བསགས་པའི་སྐབས་ལ་ང་ཚོ་རང་བཙན་ཚོགས་ཆུང་གི་དྲུང་ཆེ་བྱས། གཞོན་ནུ་གི་ཚོགས་གཙོ་བྱས། ང་ཚོ་འདུག་སེ་ལས་ཀ་ཞེ་དྲག་བྱས་མྱོང་། དེའི་ཤུལ་ལ་ཡ་ད་ང་ཚོ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བྱས་ནས་ད་ལོ་20་ཙམ་ཕལ་ཆེར་འགྲོ་གི་ཡོད་རེད། ཨ་ནི་ག་དུས་ཡིན་ན་ཁོ་རང་ཚོ་མི་མང་ཚོ་གིས་ད་ང་ལ་རང་བྱེད་རོགས། ང་ཚོ་ཤིམ་ལ་མི་མང་གི་ཁྲོམ་སེ་གི་རྙོག་དྲ་ཡིན་ན་རེད། ད་ག་ནང་བཞིན་གྱི་སྒེར་གྱི་རྙོག་དྲ་ཡིན་ན། ང་ཚོ་གི་ཁ་མཆུ་ལ་འགྲོ་དགོས་ཀྱི་ཡོད་ན་རེད། ད་ག་ནང་བཞིན་ང་ཚོ་དམག་མི་ཚོར་བཅར་དགོས་ཀྱི་ཡོད་ན་རེད། ག་པར་འགྲོ་དགོས་ན་ཆ་ཚང་ང་རང་རང་གི་གདོང་ལེན་བྱས་ནས་འགྲོ་བྱས་ད་ལྟ་བར་དུ་ལས་ཀ་ག་རེ་ཡིན་ན་འགྲུབ་པ་ཆགས་ཡོད། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བསྟན་འཛིན་འཛུགས་སྐྲུན་ཁེ་ལས་ཁང་གི་འགན་འཛིན་དང་སྦྱིན་བདག་བསྟན་འཛིན་ལགས་ཡིན། བསྟན་འཛིན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་ད་ཅིག་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བསྟན་འཛིན་ལགས། ཐུགས་རྗེ་ཆེ་གནང་། ད་ལྟ་ཁྱེད་རང་ཚོས་ང་ལ་ཡ་དེ་གོ་སྐབས་གནང་བ་དེ་ལ་ང་རང་ངོས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།